རྒན་ལགས། དེ་རིང་ང་ཚོ་ལ་བྱེད་སྒོ་ག་རེ་ག་རེ་ཡོད་རེད། ཨོ། དེ་རིང་ང་ཚོ་ལ་བགྲོ་གླེང་ཞིག་ཡོད་རེད། ཨ་ལས། ཆུ་ཚོད་ག་ཚོད་ལ་རེད། 3 དང་ཕྱེད་ཀ་ལ་རེད། སློབ་ཕྲུག་ཚང་མ་འཛོམས་འདུག་གས། ཨོ། ཁོ་ཚོ་ད་ལྟ་སླེབས་མི་འདུག་ཁྱེད་རང་གིས་ཁོ་ཚོ་སྐད་གཏོང་ཤོག་ལགས་སོ་རྒན་ལགས། ཨ་ནི་ཡིག་ཚད་འབྲི་ཤོག་བཟོས་ཚར་ཡིན་པས། ད་ལྟ་ཚར་མ་སོང་། ངས་མགྱོགས་པོ་བཟོ་ཡི་ཡིན། ལུས་རྩལ་འགྲན་བསྡུར་གྲ་སྒྲིག་བྱས་ཡིན་པས། ལུས་རྩལ་འགྲན་བསྡུར་གྲ་སྒྲིག་བྱས་ཚར་ཡིན། ཨ་ལས། ཁོ་ཚོའི་སློབ་ཚན་ཏག་ཏག་སྦྱོང་གི་འདུག་གས། འགྲིག་གི་འདུག་ཡིན་ནའི་འཆར་གཞི་ནང་བཞིན་འགྲོ་ཡི་མི་འདུག་གལ་ཡོད་མ་རེད། ངས་ཁོ་ཚོ་ལ་ཡང་བསྐྱར་ཅིག་བསླབ་དགོས། ལགས་སོ་རྒན་ལགས། འོ་ཡ། ཁྱེད་རང་གིས་ལས་ཀ་དེ་ཚོ་ཏག་ཏག་བྱེད་ཨ། སྣང་དག་མེད། ཨོ། ང་ཚོའི་སློབ་ཕྲུག་གི་ཚོགས་འདུ་ག་དུས་རེད། སློབ་ཕྲུག་གི་ཚོགས་འདུ་ཉིན་གུང་རྗེས་ལ་རེད། འཛིན་གྲྭའི་རྒན་བདག་གིས་ལྟ་ཡི་རེད་པས། ལྟ་ཡི་རེད། སེམས་ཁྲལ་བྱེད་དགོས་མ་རེད། རྒན་ལགས། སློབ་ཕྲུག་ཚོས་ཁ་ལག་རྗེས་ལ་རྐང་རྩེད་སྤོ་ལོ་སྦྱོང་བརྡར་བྱེད་ཀྱི་མི་འདུག་ཨ། དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། ད་གང་འདྲ་བྱེད་དགོས་རེད། ཁྱེད་རང་གིས་ཁོང་ཚོ་ལ་ལམ་སྟོན་བྱེད་དགོས་རེད། ཧ་གོ་སོང་ངས། ལགས་སོ་རྒན་ལགས། ཡ་ཡ། ཤུགས་རྒྱོབ་པ། ལགས་སོ།